རི་རླུང་འཕྲིན་ཁང་གི་ཀུན་གླེང་གི་ལེ་ཚན་གསན་གཟིགས་གནང་མཁན་རྣམས་ལ་སྐུ་ཁམས་བཟང་། ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་ཀུན་གླེང་གི་ལེ་ཚན་འདིའི་ནང་ཡིན་ན། མོན་ཡུལ་དུ་རྟེན་གཞི་བྱས་པའི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་དང་ལྷན་དུ། སྤྱིར་བོད་དང་མོན་ཡུལ་གྱི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་བྱུང་སྟངས་རེད། ཡང་སྒོས་སུ་མོན་ཡུལ་མི་མང་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་འབྲེལ་བའི་སྐོར་ལ་ཡང་འདུག་སེ་བཀའ་མོལ་ཞུ་གི་ཡིན། ཨ་ནི་རྒན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉེ་ལམ་རང་ཟླ་བ་འདིའི་ཚེས་པ་7་ཉིན་སྒང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མོན་ཡུལ་ལྷ་སྡེ་མི་སྡེ་ཐུན་མོང་གི་ཐོག་ནས་འདུག་སེ་བརྟན་བཞུགས་ཅིག་བསྟར་འབུལ་ཞུས་གནང་བ་རེད། དེ་བྱེད་དུས་ཙམ་པ་ད་རྣམ་པ་ཚོའི་ངོས་ནས་ད་བརྟན་བཞུགས་དེ་འདྲ་བོ་ཞིག་བསྟར་འབུལ་ཞུས་གནང་ཡག་གི་ཅིག་དགོས་པ་རྒྱུ་མཚན་འདྲ་བོ་གཙོ་བོ་ག་རེ་གཟིགས་གནང་དགོས་ན། རྩ་བའི་ང་རང་ཚོ་སྐྱབས་མགོན་རྒྱལ་བ་སྐུ་ཕྲེང་རིམ་བྱོན་འདི་མོན་ཡུལ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་རེད། དེའི་ནང་ཚན་ནས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་དུས་རབས་20་དང་ད་དུས་རབས་21་ནང་ལ་ཡང་དམིགས་བསལ་གྱི་ད་ང་ཚོ་འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་བཀའ་དྲིན་བླ་ན་མ་མཆིས་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཐུགས་སུ་ཆགས་བསྡད་ཡོད་རེད། དེ་འདྲ་ལ་བརྟེན་ནས་ང་རང་ཚོ་སྤྱིར་བོད་བརྒྱུད་ནང་བསྟན་པ་རེད། བོད་ཕྱི་ནང་གི་མི་རིགས་རེད། ཧི་མ་ལའི་རི་རྒྱུད་ཀྱི་མི་མང་རེད། ཚང་མ་ལོག་གི་ད་དད་པ་ཞུ་ས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཨ་ནི་རྩ་བའི་བླ་མ་དེ་ང་རང་ཚོ་བསྟན་པ་སྤྱི་དང་འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་ཆེད་དུ་སྐུ་ཚེ་རྒྱུན་རིང་པོ་འཚོ་བཞུགས་དགོས་ཡ་དེ་ང་རང་ཚོ་ཚང་མའི་རེ་བ་དེ་ག་དུས་ཡིན་ན་བཅངས་གནང་གི་ཡོད་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་བླ་མ་སྐུ་ཚེ་རིང་དུ་བཞུགས་ཡག་གི་ཆེད་དུ་བརྟན་བཞུགས་བསྟར་འབུལ་དེ་དུས་ལས་མི་ཡོལ་བ་བརྟན་བཞུགས་ཕུལ་ཡ་དེ་ཨ་ནི་མི་དམིགས་བསལ་གྱི་ཆགས་བསྡད་ཡོད་རེད། དེ་འདྲའི་ལ་བརྟེན་ནས་ད་ང་ཚོ་ད་རིང་མོན་ཡུལ་མི་མང་སྤྱི་མགྲིན་གྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་གོ་སྐབས་བཟང་པོ་ཅིག་འདུག་སེ་ཐོབ་བྱས། ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་བོད་ཀྱི་སྐལ་བ་བཟང་པོ་ཞེ་པོ་ཅིག་འདུག་སེ་བྱུང་ཡོད་རེད་ཞུ་ཡ་ཡིན། ཁ་སང་མཇལ་ཁའི་གོང་གི་ཉིན་མོ་དེ་ལ་ཡང་ཅིག་མོན་ཡུལ་གྱི་སྐུ་ཚབ་ཚོགས་པ་ལ་ཡང་དམིགས་བསལ་གྱི་མཇལ་ཁ་གནང་ཤག་མཇལ་ཁའི་སྐབས་ལ་ཡིན་མིན་ནས་རྣམ་ཚོས་ཡང་ཅིག་སྙན་སེང་ཞུས་པ་ནང་བཞིན་རིང་མིན་ཡང་ཅིག་སྐུ་མདུན་མོན་ཡུལ་ཁུལ་རེད། འབྲས་ལྗོངས་ཁུལ་དུ་བ་ལ་ཡང་ཕེབས་ཡག་གི་དེ་འདྲའི་ཐུགས་འདུན་ཡོད་པ་དང་། ད་ག་ནང་བཞིན་བརྟན་བཞུགས་ཀྱི་དངོས་གཞིའི་སྐབས་ལ་ཡིན་མིན་ནས་སྐུ་མདུན་གྱིས་དེ་འདྲའི་གི་བཀའ་ཤག་བཟང་པོ་དེ་འདྲ་ཞིག་བསྩལ་གནང་གི་འདུག་དེ་བྱེད་དུས་སྤྱི་བཏང་གི་ད་ཅིག་བརྟན་བཞུགས་ལ་ཡང་བཅར་མཁན་རྣམ་པ་ཚོ་རེད། ད་ག་ནང་བཞིན་མོན་ཡུལ་མི་མང་ངོས་ནས་ད་དེ་ལ་ཡང་ཅིག་ཐུགས་ཚོར་རེ་ཞིག་ག་རེ་སེམས་ཚོར་རེ་ཞིག་ག་རེ་ཞིག་ཡོང་དགོས་ན། ད་འདི་དཔེ་མི་སྲིད་ང་ཚོ་སེམས་དགའ་དགོས་ཡག་གི་གནས་ཚུལ་ཅིག་རེད་པ། ཧི་མ་ལའི་རི་རྒྱུད་དེའི་ནང་ནས་ཀྱང་མོན་ཡུལ་ལྟ་བུ་ཆ་བཞག་པ་ཡིན་ན་རྒྱལ་དབང་སྐུ་ཕྲེང་གོང་མ་རིམ་བྱོན་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། རྒྱལ་བ་སྐུ་ཕྲེང་གོང་མ་རྗེ་དགེ་འདུན་གྲུབ་པ་ནས་མར་བྱས་ནས་ཨ་ནི་མོན་ཡུལ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས། དེའི་ནས་རིམ་པ་བཞིན་དུ་རྒྱལ་མཆོག་ལྔ་པའི་སྐབས་ལ་ཡ་ཨ་ནི་སྲས་ཀྱི་ཐུ་བོ་མེ་རག་བླ་མ་བློ་གྲོས་རྒྱ་མཚོ་མོན་ཡུལ་ནས་ཡར་གསན་བསམ་ལ་ཕེབས། རྒྱལ་མཆོག་ལྔ་པའི་སྐུ་མདུན་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས། གསན་བསམ་གྲུབ། རྒྱལ་བ་ལྔ་པའི་བཀའ་དགོངས་གཞིར་བཟུང་བྱས་སླར་མོན་ལ་ཕེབས། ཨ་ནི་མོན་ཡུལ་གྱི་ཆོས་སྡེ་ཆེན་པོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དེ་ཚོ་ཕྱག་བཏབ་པ་གནང་། དེ་ཚོའི་སྐབས་ལ་ཡ་སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེའི་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐོག་ལ་མོན་ཡུལ་ལ། ཨ་ནི་དེ་ནས་བཟུང་སྟེ་མོན་ཡུལ་དང་ཨ་ནི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་འབྲེལ་བ་དེ་ད་ལྟའི་བར་ཟབ་ཏུ་འགྲོ་བ་དང་། ཨ་ནི་རྒྱལ་བ་ལྔ་པ་ཆེན་པོས་མོན་ཡུལ་གྱི་མི་མང་དེ་གའི་དེ་ལ་ཡ་ཐུགས་རྒྱུས་ཧ་ཅང་གི་ཐུགས་ཐག་ཉེ་པོ་དེ་འདྲས་ཕེབས་ཡ་དང་། དེ་འདྲའི་གི་རྐྱེན་པས་ཨ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་རྒྱ་མཚོ་དངོས་སུ་མོན་ཡུལ་དུ་སྐུ་བལྟམས་པ་བྱུང་བ་རེད། ད་ག་ནང་བཞིན་དེ་ནས་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོ་རེད། བརྒྱད་པ་འཇམ་དཔལ་རྒྱ་མཚོ་ལ་སོགས་པ་དེ་ཚོ་ཡང་མོན་ཡུལ་དང་དམིགས་བསལ་གྱི་ཧ་ཅང་འབྲེལ་ལམ་ཆེན་པོ་དེ་ཚོ་བྱུང་བའི་ལོ་རྒྱུས་དེ་ཚོ་དུས་ཚོད་ད་ལྟ་ཡང་ཨ་ནི་པའི་ལོ་རྒྱུས་ཀྱི་ཡིག་ཆ་ལ་སོགས་པ་དང་སྐབས་དེ་དུས་ཀྱི་ཨ་ནི་མི་ཡི་བཀའ་བསྟན་ནང་བཞག་པ་ཕྱག་བྲིས་ལ་སོགས་པ་དེ་ཚོ་མཇལ་ཡ་ཡོད་བསྡད་པ། ད་ནི་རིམ་པ་བྱས་ནས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ཆ་མཚོན་པ་ཡིན་ན། ད་མོན་ཡུལ་དེ་སྔར་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་གི་བར་ལ་ཡ་གཅིག་མཚུངས་ཅིག་བསྡད་ཡོད་རེད། བོད་ཀྱི་བོད་ཀྱི་ཅིག་ཁྲིམས་དང་ཆོས་སྲིད་ཀྱི་འགྲོ་སྟངས་ག་རེ་ཡིན་ནའི་ལུགས་ཟུང་གཅིག་གི་བར་ལ་བསྡད་ཡོད་རེད། ཡིན་ནའི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་མ་འོངས་པའི་ད་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་ནས་ཨ་ནི་ད་ཕྱི་ལོ་དུས་རབས་20་པའི་ད་བོད་ཀྱི་ག་རེ་ཟེར་1914་གི་ལོ་ལ་ཡ་ཨ་ནི་གཞི་ནས་སིམ་ལ་ལ་ཆིངས་ཡིག་བཞག་ནས་སྐབས་དེ་དུས་དབྱིན་ཇི་རྒྱ་གར་ལ་ཡོད་པའི་སྐབས་ལ་ཡ་ཨ་ནི་གཞི་ནས་མོན་ཡུལ་དེ་ས་ཆ་རྒྱ་ཆེ་ཆ་ཚང་ཅིག་དབྱིན་ཇི་གཞུང་ལ་མར་གསོལ་རས་གནང་། ད་གནང་དགོས་ཡ་དེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དེ་ཧ་ཅང་གི་བོད་ཀྱི་ཐུགས་བོད་ཀྱི་ཉམས་བཞེས་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་མཁན་ཅིག་དང་། མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་བོད་ལ་ཡ་དེ་འདྲའི་གི་བཙན་འཛུལ་ཅིག་ཡོང་གི་ཡོད་པ་དང་། དུས་འགྱུར་གྱི་དབང་གིས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་མོན་བརྒྱུད་ནས་མར་ཕེབས་དགོས་ཀྱི་ཡོད་པ་དེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་མ་འོངས་ལུང་བསྟན་གྱི་བཟོ་འདྲ་གཟིགས་ནས་ད་མོན་དེ་ཕལ་ཆེར་དབྱིན་ཇི་གཞུང་ལ་མར་གནང་བའི་བཟོ་འདྲ་ཅིག། རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་གི་ལུང་བསྟན་གྱི་ནང་ལ་ཅིག་ཡོད་རེད། ད་ལྟ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་ཨོ་རྒྱན་གླིང་ཟེར་འཁྲིས་ད་ག་རང་ལ་ཡ། བོད་ལ་ཡ་ཕེབས་པའི་ཉིན་མོ་ད་ག་རང་ལ་ཡ་ཕྱག་འཁར་ཅིག་འདེབས་འཛུགས་གནང་ཡོད་རེད། ཕྱག་འཁར་དེ་འདེབས་འཛུགས་གནང་པའི་སྐབས་ལ་ཚངས་དབྱངས་རྒྱ་མཚོས་ལུང་བསྟན་ག་རེ་གསུངས་ཡོད་རེད། ད་ཤིང་དེ་ངས་བཙུགས་རྗེས་ཆེན་པོ་ཆགས་ནས་མ་འོངས་པ་དེ་ཤིང་དེའི་ཡལ་ག་དང་ངའི་ཁང་པ་ཐུག་པའི་མཚམས་ལ་ང་མོན་ལ་ཡོང་གི་རེད་ཟེར་ནས་བཀའ་དེ་འདྲ་ཕེབས་ཡོད་རེད་ཟེར་ནས། ད་རྒན་རབས་ཚོ་གི་ངག་རྒྱུན་ལ་མ་ཞེ་པོ་བརྒྱུད་པ་ཡོད་རེད། ད་ད་ག་ནང་བཞིན་རྒན་པ་ཚོ་གསུང་རྒྱུན་བྱེད་དུས་1959ལོ་སྐྱབས་མགོན་རིན་པོ་ཆེ་བོད་ནས་ཕེབས་པའི་སྐབས་ལ་ཨ་ནི་ད་ག་རང་ཤིང་གི་ཡལ་ག་དང་ཕ་གིའི་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་ཕོ་བྲང་དེ་ཚོ་ཚུགས་ཐུབ་པ་དེ་འདྲ་བྱུང་ཡོད་རེད་ཟེར་ནས་རྒན་རབས་ཚོ་གསལ་པོ་ཞེ་དྲག་གསུང་ཡ་ཡོད་རེད། བྱས་ཙང་དེ་འདྲའི་གི་རྟེན་འབྲེལ་གྱི་ཆ་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ང་ཚོ་མར་རྒྱ་གར་ས་ཐོག་ལ་གནང་བ། དབྱིན་ཇི་གཞུང་ལ་གནང་བ་ལ་བརྟེན་ནས་ད་རྒྱ་གར་རང་དབང་ལྡན་པའི་རྒྱལ་ཁབ་ནང་ལྷག་པ་རེད། ཨ་ནི་རྒྱ་མི་གིས་དེ་བཙན་འཛུལ་བྱེད་མ་ཐུབ་པ་དེ་རྒྱལ་བ་སྐུ་ཕྲེང་13པའི་བཀའ་དྲིན། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་ཆ་བཞག་ན་ད་བཀའ་དྲིན་བླ་ན་མ་མཆིས་པ་བཀའ་དྲིན་གསུམ་ལྡན་གྱི་བླ་མ་རེད། 1959ལོ་ཐོག་མ་ད་རྒྱ་གར་ལ་མར་བོད་ནས་ད་ཕྱི་ཟླ་3པའི་གི་59ཕྱི་ཟླ་3པའི་ཏ་རིག་17ལ་ལྷ་ས་ནས་ཕེབས་ནས་ཏ་རིག་31ལ་ད་མོན་དང་བོད་ཀྱི་ས་མཚམས་ལ་ཕེབས་པ་རེད། དེ་ནས་རིམ་པ་བྱས་བཞུགས་ཞག་བྱས་ནས་བཞུགས་ཞག་ཕྱི་ཟླ་4པའི་ཏ་རིག་6ལ་ཡ་ཨ་ནི་རྟ་དབང་རང་ལ་ཡ་ཞབས་སོར་འཁོད་པ་རེད། ཏ་རིག་5དགོང་དག་ཡ་ཞབས་སོར་འཁོད། དྲུག་གཉིས་ཀ་གནད་ཡོད་ཀྱི་མི་སྣ་ཁ་ཤས་མཇལ་ཁ་གནང་། བདུན་ལ་ཡ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པ་ལ་ཡ་ཆོས་ཕྱོགས་ཀྱི་མཛད་སྒོ་དང་པོ་དེ་ཡ་གི་གནང་བ་རེད་བ། དེ་འདྲའི་བཀའ་དྲིན་ཆེན་པོ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་གི་བརྟན་བཞུགས་རྒྱས་བསྡུས་ཚར་ཁ་ཤས་ཅིག་ཏོག་ཙམ་བསྟར་འབུལ་ཞུ་ཐུབ་པ་བྱུང་ཡོད་རེད། ཁ་སང་བརྟན་བཞུགས་དངོས་གཞི་སྐབས་དེར་ད་ང་རང་ཚོ་དེང་སང་མི་དྲ་རྒྱའི་ཐོག་ནས་འཛམ་གླིང་ཚང་མས་མཁྱེན་གྱི་ཡོད་རེད། ཧ་ཅང་གི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ཨ་ནི་བའི་བརྟན་བཞུགས་ལ་ཡ་ཨ་ནི་བའི་དགུང་ལོ་ད་ནས་དགུང་ལོ་20 30ཕར་བཞུགས་ཡག་གི་ཞལ་བཞེས་གནང་། ཨ་ནི་དེའི་གཞུག་གུ་ད་མི་གནས་ཆུང་ཆོས་རྒྱལ་ཆེན་པོ་དམིགས་བསལ་གྱི་ཐོག་ཕེབས་སྐྱོན། ད་ལྷ་མི་ཟུང་འབྲེལ་གྱི་བརྟན་བཞུགས་བཟོ་རུ། ད་དེ་ག་རེ་ཟེར་ན་ང་ཚོ་གི་ད་བླ་མ་ལ་ཡ་བརྟན་བཞུགས་ཕུལ་ཡ་དེ་སྤྱིར་བཏང་ང་རང་ཚོ་མི་སུ་སུ་ལ་ཡིན་ནའི་ལྟོ་དང་གོས་དང་གཏམ་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་གཏམ་ཟེར་མཁན་དེ་ང་ཚོ་ཕལ་ཆེར་ད་མེད་པའི་རྟགས་འདྲ་པོ་དེ་ལྷ་མི་ཡོངས་རྫོགས་ཀྱི་ཐོག་ནས་དམ་ཚིག་གཙང་མ་ཡོད་པ་ལ་བརྟེན་ནས་ད་མི་ཆོས་སྐྱོང་དངོས་སུ་བོད་ཀྱི་ཐོག་ཕེབས་སྐྱོན་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དགོས་ཡ་གསོལ་འདེབས་ཞུས་པ་རེད། ད་ང་རང་ཚོ་ཐོག་ནས་ཡ་དེ་འདྲའི་གསོལ་འདེབས་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ། ང་རང་གིས་ནས་གཏང་རག་མཎྜལ་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་ལོ་125བར་དུ་བཞུགས་དགོས་ཀྱི་འདུག་ལྷག་བཞུགས་དགོས་ཀྱི་འདུག་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་ལྷག་བཞུགས་དགོས་ཀྱི་འདུག་ཨ་ནི་སེམས་ཅན་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡ་ལ་རེ་བ་སྐྱོང་གི་འདུག་ཞུ་དུས་རེ་བ་ཡོད་རེད། རེ་བ་ཡོད་རེད་ཟེར་འདུག་ཞལ་གྱིས་བཞེས་པ་འདྲ་པོ་དེ་འདྲ་བྱུང་སོང་། བྱས་ཙང་ཧ་ཅང་གི་སྐལ་བ་བཟང་པོ་རེད། ཨ་ནི་ང་ཚོ་བརྟན་བཞུགས་ཀྱི་ཉི་མ་གཅིག་སྔོན་ལ་ཡ། ད་ང་ཚོ་རྟ་དབང་ནས་དེ་རིང་རྩ་བའི་བྱས་པའི་ནི་གནད་ཡོད་ཀྱི་མི་སྣ་གཙོ་བོ་མི་མངའ་སྡེ་ཅིཕ་མི་ནིས་ཊར་ཡིན་ན་དེ་ཕེབས་ཡ་རེད། ད་ག་ནང་སྤྱི་འཐུས་རྣམ་པ་ཚོ་ཕེབས་ཡ་རེད། དབུས་གཞུང་ནས་ཨ་ནི་བློན་ཆེན་ཀི་རེན་རི་ཇི་ཇུ་ལགས་ཕེབས་ཡ་བྱས་ཚང་མ་ལ་བང་འགྲོ་ཆ་ཚང་ཅིག་འགྲིག་པ་རེད། དེ་ཡིན་ནའི་ད་རྣམ་པ་ཚོ་གཞུང་འབྲེལ་གྱི་བོད་སྐད་ཅིག་འབྲེལ་བ་ཆེན་པོ་ཡིན་ཙང་མངའ་སྡེ་རང་ལ་ཡང་གྲོས་ཚོགས་ཀྱི་ཚོགས་ཡ་དེ་ཏ་རིག་5ནས་8བར་དུ་དུ་ཚེས་གྲངས་འགྲོ་བའི་གཏན་འབེབས་ཕྱིན། དེའི་རྐྱེན་པས་ད་ཅིཕ་མི་ནིས་ཊར་ཕེབས་མ་ཐུབ་ཆགས། ཨ་ནི་MLAརྣམ་པ་ཚོ་མང་པོ་ཅིག་ཕེབས་མ་ཐུབ་རྐྱེན་ཅིག་ཏུ་བྱུང་སོང་། ཡིན་ནའི་ང་ཚོ་ད་ག་མི་ཆོས་རིག་གི་མངའ་སྡེ་ཆོས་རིག་གི་ཚོགས་གཙོ་རེད། ZPCརེད། ད་ག་ནང་མི་མང་སྤྱིའི་སྐུ་ཚབ་རྣམ་པ་ཚོ་རེད། ཨ་ནི་དེ་འདྲའི་མང་པོ་ཅིག་ད་ལྷན་རྒྱས་ཚོ་དེ་ཕེབས་ཐུབ་པ་བྱུང་བ་རེད། ཕེབས་ཐུབ་པ་བྱུང་བ་མ་ཚད་ཨ་ནི་ཁ་སང་ཁོ་རང་ཚོ་བོད་ཀྱི་ཐང་སྟོང་རྒྱལ་པོའི་སྐུ་བརྙན་ཅིག་རྒྱལ་བ་རིན་པོ་ཆེ་དེའི་ཚེ་ལ་གསོལ་དུ་ཡ་ཨ་ནི་སྐུ་ཚེ་འདི་དང་མཉམ་པོ་བཞུགས་རོགས་གནང་ཟེར་ནས་ཡ་བརྟན་བཞུགས་སྐབས་ལ་གསོལ་འདེབས་ཐོག་ཏུ་ཞུས་བྱས་ཅིག་ཧ་ཅང་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་ད་ཅིག་ག་སོ་རེ་བྱམས་ཀྱི་སྲིད་བྱུས་ག་བ་ག་ས་ལ་ཡ་ད་དེ་འདྲ་ཞིག་ཆིབས་བསྒྱུར་གནང་ཡ་གི་ཞལ་བཞེས་གནང་དགོས་རེད་བ་ལ། དེ་ཡིན་ནའི་ལས་ད་ཅིག་སྐུ་མདུན་གྱི་དགུང་ནའི་བབས་རེད། ད་ག་ནང་བཞིན་ས་ཐག་རིང་པོ་རེད། ཨ་ནི་སྐུའི་འཕྲོད་བཞེས་རེད། དེ་འདྲའི་གི་ཐོག་ལ་ཡང་ཅིག་རྣམ་ཚོས་ད་ལྟ་ཕ་གལ་སྲིད་མ་འོངས་པ་ལ་སྐུ་མདུན་ཆིབས་བསྒྱུར་གནང་བ་རེད་ཟེར་ན་དེ་འདྲའི་སྒང་ལ་ཡང་ཅིག་ཐུགས་འཚབ་འདྲ་པོ་གས་འདུག་གས། ཡང་ཅིག་སོ་སོའི་ག་རེ་ཟེར་དགོས་རེད། ཅིག་སྐུ་མདུན་གྱི་རྩ་ནས་ཡང་ཅིག་ཆོས་འབྲེལ་ཞུ་ཡ་རེད། མཇལ་ཁ་ཞུ་ཡ་འདྲ་བོ་ཡིན་མིན་ན་ཡང་མི་མང་དེ་ག་ཡང་ཅིག་བཞུགས་སྒར་རང་ལ་ཡང་བཅར་བྱས་ཡ་དེ་འདྲའི་རེ་བྱུང་མིན་ན་ཡང་ཅིག་ཁྱད་པར་ཅིག་ག་རེ་ཡོད་ན་ལགས། ད་རྩ་བའི་སྐྱབས་མགོན་རིན་པོ་ཆེ་སོ་སོ་ཡུལ་ས་གནས་སོ་སོ་ལ་ཡ་ཞབས་སོར་ཅིག་འཁོད་ཐུབ་པ་ཡིན་ན་ད་དེ་ལས་བཀའ་དྲིན་ཆེ་བ་ཅིག་ཡོད་མ་རེད་པ། དཔེར་ན་ང་རང་ཚོ་འགྲོ་བ་མི་དེ་ད་མ་ཤི་འདོན་དགོས་པ་རེད། དེ་ཕར་ཚུར་ག་བ་ཡིན་ཏོག་ཙམ་འགྲོ་ཐུབ་ཀྱི་ཡོད་རེད་དེ། ད་ས་ཆ་དེའི་ཁོར་ཡུག་ལ་ཡ་དུད་འགྲོ་གི་རིགས་གྲངས་མེད་པ་ཅིག་ཡོད་རེད། ས་ཆ་དེའི་ཁོར་ཡུག་ལ་ཡ་དཀར་ཕྱོགས་ཀྱི་ལྷ་གྲངས་མེད་པ་ཞིག་འདུག་ཟེར་ཡུལ་ལ་ཞེ་དྲག་གནས་བསྡད་ཡོད་རེད། དེ་ཚང་མ་ལ་དངོས་སུ་སྐྱབས་མགོན་རིན་པོ་ཆེ་ཕ་གིར་དངོས་སུ་ཞབས་བཅགས་པ་ཡིན་ན་དེ་ཚང་མ་ལོ་ལ་ཡ་དགའ་ཚོར་སྐྱེ་ཡ་ཅིག་ཡོང་གི་རེད་པ། བྱེད་དུས་ཙམ་པ་ལ་ད་ཁྱེད་རང་གསུངས་སོང་རེད། སྐྱབས་མགོན་རིན་པོ་ཆེ་མ་འོངས་པར་མོན་ཁུལ་ཞབས་སོར་བསྐྱང་གི་རེད་ཟེར་ཡ་དེ་ དངོས་གནས་དྲང་གནས་ང་ཚོ་རེ་བ་ཡང་ཆེན་པོ་ཡོད་རེད། མི་མང་གི་ད་ཚར་གཅིག་གཉིས་ལས་མ་བྱུང་ན་ཞབས་སོར་ཅིག་འཁོད་ཐུབ་པ་བྱུང་ན་བསམ་པའི་རེ་བ་ཅིག་ཡོད་རེད། ད་ང་ཚོ་གི་ཡ་ཆིབས་བསྒྱུར་ཞལ་བཞེས་ད་ཕལ་ཆེར་ཐོབ་པའི་བཟོ་འདྲ་བ་ཅིག་ཏུ་ཆགས་པ་རེད། ཁ་སང་གདན་ཞུ་རང་ལ་ཞལ་བཞེས་ཐོབ་པ་བྱུང་བ་རེད། ད་བྱེད་དུས་ཙམ་པ་ང་ཚོ་གྲ་སྒྲིག་ཞུ་སྟངས་དེ་སྐྱབས་མགོན་རིན་པོ་ཆེ་སྐུའི་དགུང་ལོའི་གནས་བབ་དང་བསྟུན་པའི་སྐུ་ངལ་མ་ཡོང་བ། ཨ་ནི་ཆོས་འབྲེལ་དེ་ཚོ་ཡིན་ནའི་ཞེ་པོ་སྐུ་མཉེལ་པོ་ཕ་གི་མང་པོ་གསུང་མ་དགོས་པ། ཨ་ནི་སྐུ་ངལ་གསོ་བ་དང་སྦྲགས་ནས་ཨ་ནི་ད་མོན་རང་ཞབས་སོར་འཁོད་ཐུབ་པ་ཅིག་དེའི་ཞབས་སོར་འཁོད་པའི་སྐབས་ལ་ཡིན་ནའི་ད་ཕེབས་ལམ་བརྒྱུད་ནས་ཕ་གི་རྒྱུན་རིང་པོ་ཆུ་ཚོད་མང་པོ་ཕེབས་རོགས་དང་དེ་འདྲའི་ཕེབས་མ་དགོས་པ། ད་དེང་སང་ང་ཚོ་ད་ཅིག་གནམ་གཤིས་ཡག་པའི་དུས་ཚོད་དེ་འདྲའི་དང་བསྟུན་ནས་ཨ་ནི་ཧེ་ལི་ཀོབ་ཊར་ང་ཚོ་གུ་ཝ་ཧ་ཊི་ཨ་སམ་བརྒྱུད་ནས་རྟ་དབང་བར་དུ་ལ་ཡ་ཧ་ལམ་སྐར་མ་55ཙམ་ཞིག་མ་གཏོགས་འགོར་གྱི་ཡོད་མ་རེད། དེ་འདྲའི་བྱས་ནས་ཕེབས་པ་ཡིན་ན་ཕལ་ཆེར་ད་སྐུ་ངལ་ཁྱོན་ནས་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་རྟ་དབང་རང་ལ་ཕ་གི་ད་ཆོས་འབྲེལ་འདི་གི་དེ་རྒྱུན་རིང་པོ་དང་དེ་ནས་ད་གང་ཅི་སྐུ་ངལ་གསོའི་མང་ཚོགས་ཀྱི་ལ་ཅིག་ཨ་ནི་སྐུ་ཚེ་རིང་པོ་ཞུ་ཡག་གི་མི་མང་གི་ཐོག་ནས་གསོལ་འདེབས་ཞུ་ཡག་དང་འདི་གི་དེ་གོ་སྐབས་བཟང་པོ་ཅིག་ད་ཏན་ཏན་ཐོབ་ཀྱི་རེད་བསམ་པ་ཅིག་རྒྱུན་མི་རིང་བ་ཅིག་ད་ང་ཚོ་ཐོབ་ཀྱི་རེད་བསམ་གྱི་འདུག་ད་དེ་སྤྱིར་བཏང་ད་ལྟ་ཅིག་ལམ་ལ་གོང་དུ་ཅིག་གསུངས་གནང་སོང་། ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་མོན་ཡུལ་མི་མང་བར་གྱི་ཅིག་འབྲེལ་བ་བྱུང་སྟངས་ཅིག་ད་ད་དུང་དེ་ལས་ཀྱང་རྒྱ་ཆེ་ཙམ་ཞུས་པ་ཡིན་མིན་ན་ད་མོན་དང་བོད་བར་གྱི་ཡང་ལོ་རྒྱུས་ཀྱི་ཐོག་ནས་ཅིག་འབྲེལ་བ་ཆགས་སྟངས་ཅིག་ཡོད་རེད་བ་ལ། ད་ག་ནང་བཞིན་ཆོས་ཆབ་སྲིད་རེད། ཚོང་འབྲེལ་རེད། ཡང་ཅིག་རིག་གཞུང་ཐོག་ནས་ཅིག་འབྲེལ་བ་བྱུང་སྟངས་འདྲ་བོ་ག་འདྲ་རེད་ཅེ་ན་དེ། སྤྱིར་བཏང་ད་མོན་ཡུལ་དེ་ང་རང་ཚོ་སྔ་མོ་ནས་ད་ང་རང་ཚོ་བོད་ཀྱི་མངའ་ཁོངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། བོད་ཀྱི་མངའ་ཁོངས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཆོས་ཕྱོགས་ནས་བྱས་པ་ཡིན་ནའི་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཅན་ཅིག་དེ་བོད་ནས་མར་འདུག་བྱུང་བ་རེད་བ། ད་ང་རང་ཚོ་དུས་རབས་7པ་8པའི་སྐབས་ལ་ཡ་ཨ་ནི་མཁའ་འགྲོ་འགྲོ་བ་བཟང་མོ་མོན་ལ་ཕེབས། འཕགས་པ་སྤྱན་རས་གཟིགས་སྐུ་ཡི་རྣམ་སྤྲུལ་ཕེབས། དེ་ནས་བཟུང་སྟེ་ཆོས་ཕྱོགས་ཀྱི་ཡ་ད་ཡ་དེ་འགོ་ཅིག་བཙུགས་པ་རེད། དེ་ནས་རིམ་པ་བྱས་ནས་ད་ང་རང་ཚོ་ཅིག་དུས་རབས་8པའི་ནང་ལ་སློབ་དཔོན་ཐུགས་རྗེ་ཆེན་པོ་བསམ་ཡས་ལ་ཡ་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ལ་སློབ་དཔོན་ཐུགས་རྗེ་ཆེན་པོ་མོན་ཡུལ་ལ་དངོས་སུ་ཞབས་བཅགས། སློབ་དཔོན་རིན་པོ་ཆེ་གིས་གནས་བྱིན་གྱིས་བརླབས་པ་དང་ད་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་ཡག་པོ་ཡོད་རེད། ད་ག་ནང་བཞིན་ད་དེ་ནས་བཟུང་སྟེ་རིམ་པ་བྱས་ནས་ད་རྒྱལ་མཆོག་སྐུ་ཕྲེང་གོང་མ་རིམ་བྱོན་ཨ་ནི་མོན་དང་ཡར་མར་དམིགས་བསལ་གྱི་འབྲེལ་བ་ཅིག་འབྲེལ་བ་ཡོད་པས་མ་ཚད་ང་ཚོ་དེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་ཕྱག་བཏབ་ནས་བཞུགས། ལོ་རེ་བཞིན་དུ་ཨ་ནི་དགེ་འདུན་པ་བཅུ་ཕྲག་གཅིག་གཉིས་དེ་འདྲའི་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་ཚེ་སྒྲུབ་ལ་ཡ་བོད་ལ་ཡ་བཅར་ཡག་གི་ཕྱག་སྲོལ་དེ་འདྲ་འདུག་བ། དེ་ཚོ་བཅར་བའི་སྐབས་ལ་ཨ་ནི་ཡར་སྙན་སེང་ཞུས། སྙན་སེང་ཞུས་པའི་སྐབས་ལ་ཡ་ནི་མར་རང་བོད་གཞུང་རང་གི་བཀའ་ཡིག་བཏང་ནས་ས་ཆ་ས་ཆ་ག་བ་ཡིན་ན་ས་ཚིགས་ལ་ཡ་དེ་དགེ་འདུན་པ་གྲངས་དེ་འདྲའི་ཅིག་ལ་གྲ་སྒྲིག་ཞུ་དགོས་ཡ། ད་དེང་སང་ཡིན་ན་རོཌ་ཊེག་སི་ཟེར་ན་ཟེར་བ་ངོ་མ་ཡིན་ན་ང་ཚོ་ད་དེ་ནས་ཡར་འགྲོ་དུས་ལམ་ཁ་གི་དེ་འདྲའི་ད་ཁྲལ་མང་པོ་རྒྱག་དགོས་ཀྱི་ས་རེད་བ། ལམ་ཁྲལ་དེ་ཚོ་ཡིན་ན་ཁྱོན་ནས་ལེན་མ་ཆོག་པ། དེ་འདྲའི་གི་བས་ཡ་སྐུ་བཅར་ཞུ་གི་ཡོད་པ་དེ་ད་ལྟའི་དེང་སང་ཡང་ལོ་རྒྱུས་ཀྱི་ཡིག་ཆ་དེ་འདྲའི་ལྟ་ཡ་ཡོད་པ་ཅིག་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་ང་རང་ཚོ་མོན་ཡུལ་ཁུལ་དེ་དགའ་ལྡན་ཕོ་བྲང་གི་བར་ལ་ད་དུས་ཚོད་རྒྱུན་རིང་ཤོས་ཅིག་བསྡད་མཁན་ཅིག་རང་རེད་བ། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ནས་ག་རེ་ཟེར་ན་སྤྱིར་བཏང་ད་1914ལ་སིམ་ལའི་གི་ཆིངས་ཡིག་གི་ཐོག་ནས་ཐག་གཅོད་བྱས་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་མར་གསོལ་སྩལ་གནང་ཚར་རེད། གནང་ཚར་རེད་དེ་ཡིན་ནའི་དབྱིན་ཇི་གཞུང་ཡིན་ནའི་ཡར་སླེབས་ནས་དེ་ས་མཚམས་འདྲ་བོ་དེ་ཚོ་ལྟ་ཞིབ་ཅིག་བྱེད་ཡ་དང་ཨ་ནི་ཁོང་ཚོ་དུས་དུས་ལ་ལྟ་སྐོར་གྱི་བཟོ་འདྲ་བོ་ཅིག་མ་གཏོགས་རྩ་བའི་ལུང་པ་རང་ལ་དངོས་སུ་བསྡད་ནས་ཁོང་ཚོ་གཞུང་བཙུགས་ལས་ཁུངས་བྱས་མི་མང་ལ་ཡར་ལྟ་རྟོག་བྱེད་ཡ་དེ་བྱུང་མི་འདུག་བ། དེའི་སྐབས་ལ་ང་རང་ཚོ་བོད་གཞུང་གི་སྔ་མོའི་འགྲོ་སྟངས་ག་རེ་ཡོད་པ་ད་ག་ཡིན་ནི་མ་རྫོང་དཔོན་ཕེབས་ཡ་རེད། རྟ་དབང་གྲྭ་ཚང་ལ་བླ་གཉེར་ཟེར་ཅིག་ཕེབས་ཀྱི་ཡོད་རེད། དེ་ཚོ་ཕེབས་ཡ་རེད། དེ་ཚོ་ཚང་མ་ལ་མུ་མཐུད་ནས་ད་ག་རང་མར་ཕེབས་བསྡད་པ་བཟོ་འདྲ་བོ་ཅིག་ད་དེ་ཕེབས་ནས་1947ལ་མར་རྒྱ་གར་རང་བཙན་རག་ཡོད་མ་རེད་པ། བྱས་ཙང་གཞི་རང་བཙན་རག་ནས་གཞི་ནས་ཨ་ནི་རྒྱ་གར་གྱི་ད་47རག་ནས་ད་48་49ཟེར་དུས་ད་དེ་རང་ལ་ཕེབས་པ་རེད། 50ཐམ་པ་ལ་རྟ་དབང་ལ་ཡར་འབྱོར་བ་རེད། འབྱོར་ནས་ཨ་ནི་གཞི་ནས་སྔ་མོ་ཁོ་རང་ཚོ་དབྱིན་ཇིའི་སྐབས་ལ་ས་མཚམས་མེག་མོན་བཞག་བཞག་པ་དེ་ས་རྟགས་བསྐྱོན་བཞག་པ་དེ་ཚང་མ་ལོ་དབྱིན་ཇི་གཞུང་གིས་རྒྱ་གར་གཞུང་ལ་རྩིས་སྤྲོད་གནང་འདུག་བ། རྩིས་སྤྲོད་གནང་བའི་སྐབས་ལ་ཨ་ནི་སྐབས་དེ་དུས་མེ་ཇར་ཁ་ཊིན་ཟེར་མཁན་དེ་ཕེབས་ནས་ཨ་ནི་སྦོམ་ལ་དང་དེ་ནས་ཕར་རྡོ་པ་མཁར་ཟེར་དེ་འདྲའི་ས་མཚམས་མང་པོ་ཅིག་ཡོད་རེད། དེ་ཚོ་ལ་སྔ་མོ་ཁོ་རང་གིས་དེ་རྟགས་བརྒྱབ་བཞག་པའི་རྟགས་དེ་ཚོ་བཙལ་ག་འགྲོ་དུས་ད་ག་རང་ཏག་ཏག་རྙེད་འདུག་བ། དེ་རྙེད་པ་གཞིར་བཟུང་བྱས་ན་ང་ཚོ་གཞི་ནས་ས་མཚམས་དེ་ཚད་ཅིག་མར་བཙུགས་ཡོང་དུས་རྩ་བའི་ང་ཚོ་མཚོ་སྣ་གི་ད་ལྷོ་ཁ་གི་ད་རྫོང་གཙོ་བོ་དེ་མཚོ་སྣ་ཆགས་བསྡད་རེད་པ། མཚོ་སྣ་གི་མངའ་ཁོངས་རེད་དེ་མཚོ་སྣ་དེ་ང་ཚོ་བོད་ཁོངས་ལ་ཡར་ཕྱིན་པ་རེད། ད་དེ་ནས་ཕར་འགྲོ་དུས་ང་ཚོ་ཀན་ཛ་མ་ནི་ཕྱོགས་ལ་ཡར་སྔོན་མ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ས་མཚམས་ལ་ང་ཚོ་དེ་སྤང་ཆེན་དང་ལེ་བོ་ཟེར་མཁན་ཅིག་གཉིས་ཡོད་རེད། ད་ལེ་བོ་དེ་མོན་ཁུལ་ལ་མར་ཡོད་རེད། དེ་རྟ་དབང་གྲྭ་ཚང་ལ་སྔོན་མ་ཡིན་ན་དཀར་ཁྲལ་གྱི་བཟོ་འདྲ་བོ་ཡར་ཕུལ་མཁན་གྱི་གྲས་རེད། ད་ཁོ་མེག་མོན་གྱི་ས་མཚམས་ཀྱི་ཕ་གིར་བཙུགས་ཡོང་དུས་ཨ་ནི་ཁོ་ཡར་ང་ཚོ་བོད་ངོས་ཕྱོགས་ལ་ཡར་ཕྱིན་པ་རེད། དེ་བྱས་ཡོང་དུས་ཙམ་པ་ལ་དེའི་བར་དུ་དེ་ལ་ད་ང་ཚོ་བོད་དང་འབྲེལ་བ་ཆེན་པོ་བྱས་འདུག་བསྡད་ཡ་བྱུང་བ་རེད། རྒྱ་གར་རང་བཙན་རག་ནས་51ནས་གཞི་ནས་ཨ་ནི་ད་རྒྱ་གར་ས་མཚམས་བྱས་ང་ཚོ་བོད་ནས་མར་ཚོང་དཔོན་ཕེབས་ཡ་དང་ཨ་ནི་བོད་ནས་མར་ད་ང་ཚོ་ད་དྭགས་པོ་གྲྭ་ཚང་ལ་ནི་བླ་གཉེར་དེ་འདྲ་ཕེབས་ཡ་འདྲ་པོ་དེ་ཚོ་མ་དགོས་པ་བྱས། ཨ་ནི་ཡར་མར་གཞུང་འབྲེལ་གྱི་བཀའ་མོལ་གནང་ནས་གཏན་འབེབས་འདྲ་པོ་གནང་འདུག་བ། དེ་གི་བར་དུ་ལ་ད་ང་རང་ཚོ་འབྲེལ་ལམ་དེ་བཟང་པོ་ཞེ་པོ་ཅིག་དེའི་ནང་ནས་ཀྱང་ད་ང་རང་ཚོ་སྔ་མོའི་གི་ད་ལོ་རྒྱུས་དེ་ཚོ་ནང་བལྟས་པའི་སྐབས་ལ་ད་ང་ཚོ་བོད་ལ་ཡར་ལྷ་ས་ཁུལ་དང་དུ་ཤིང་དེ་དཀོན་པོ་ཡིན་ཙང་རྟ་པང་གདུང་ཤིང་ཟེར་ཡ་དང་ཨ་ནི་བཀའ་འགྱུར་གྱི་པར་བརྐོ་ཡ་གི་ཤིང་གི་རིགས་དེ་ཁྲི་ཕྲག་མང་པོ་དེ་ནས་ཡར་བས་ཅིག་མི་མང་གི་ཡར་ཁྲལ་རིགས་བཟོ་འདྲ་པོ་ཅིག་ཡར་ཕུལ་དགོས་འདུག་བ། ད་དེ་ཚོ་གི་ཤིང་དེ་ཚོ་ག་པར་འགྲོ་གི་ཡོད་པ་དང་ག་རེ་བྱེད་ཀྱི་ཡོད་པ་དེ་མི་མང་ཞེ་དྲག་ཧ་གོ་གི་མེད་པ་འདྲ། ཡིན་ནའི་ད་ད་ཆ་ང་ཚོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་ནང་གི་ཡིག་ཆ་རྙིང་པ་དང་དེ་ཚོ་ནང་བལྟས་ཡོང་དུས། དེ་འདྲའི་རྟ་པང་གདུང་ཤིང་ཟེར་ཡིག་ཤིང་ཆ་དེ་ཚོ་དེ་ཚང་མ་ལོ་ང་ཚོ་རྩེ་ཕོ་བྲང་ཉམས་གསོ་ཞུ་ཡ་དང་ནོར་བུ་གླིང་ག་ཉམས་གསོ་ཞུ་ཡ་གི་ཤིང་ཆ་བརྒྱ་ཆ་ཤ་སྟག་རེད་འདུག་བ། དེ་ཚང་མ་ལོ་ཡིག་ཆ་ནང་གསལ་པོ་ཞེ་དྲག་འདུག་ཨ་ནི་ད་བཀའ་འགྱུར་གྱི་པར་བརྐོ་ཡ་དེ་ལྷག་པར་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་བཞེས་ནས་དེ་སངས་རྒྱས་ཚོ་གི་བཀའ་འགྱུར་གྱི་པར་མང་པོ་ཞིག་བརྐོས་གནང་འདུག་བ། དེའི་གི་ཤིང་ཆ་དེ་ཆ་ཚང་མོན་ནས་ཡར་འགྲོ་བ། ཨ་ནི་ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་13པ་དང་ད་ག་རྒྱལ་རབས་སྐུ་ཕྲེང་14པའི་མཚན་བོད་ཀྱི་མཚན་རྟགས་བཞེས་པ་དང་དེ་ནི་བོད་ཁྲི་འདོན་མངའ་གསོལ་གནང་པའི་སྐབས་ལ་ཡ་གསེར་ཁྲི་མངའ་གསོལ་གནང་པའི་སྐབས་ལ་ཡུལ་འབྲས་དེ་ཕོན་ཆེན་པོ་ཞེ་པོ་ཅིག་ཡང་མོན་ནས་ཡར་ཞལ་དུ་ཕུལ་ཡ་གདན་ས་ཁག་ལ། དེའི་ཆེད་དུ་ང་ཚོ་རྟ་དབང་དགོན་པའི་བ་དེ་ལ་ཡ་ཐང་ཆེན་པོ་ཡོད་རེད་དེ་འབྲས་དུས་པ་ཟེར་ནས་བོད་ནས་མར་ཚྭ་འཁྱེར་ཡོང་། ཨ་ནི་མོན་གྱི་ཡུལ་འབྲས་དེ་དེར་སྤྲད། ད་ངོ་མ་རྒྱ་གར་ཚྭ་སླེབས་ཡོད་མ་རེད་པ། བོད་ཀྱི་ཚྭ་དེ་ཕར་ཁོང་ཚོར་སྤྲད། ཡུལ་པའི་ཡུལ་འབྲས་དེ་ཚུར་སྤྲད། དེའི་འབྲས་དེ་བསྡུས་ནས་བོད་ལ་ཡར་བཏང་། དེའི་རྗེས་དུ་ཙམ་པ་ང་ཚོ་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་གསེར་ཁྲི་མངའ་གསོལ་སྐབས་ལ་གདན་ས་ཁག་ཚང་མ་ལ་ཞལ་དུ་ཕུལ་ཡ་དེ་འབྲས་དེ་མོན་ནས་འགྲོ་བ་རེད་ཟེར་གྱི་འདུག་དེ་འདྲའི་གི་རྐྱེན་པས་ད་མོན་ཡུལ་ལ་མི་མང་དེ་གས་དེ་སྤྱིར་བཏང་ད་དཔལ་འབྱོར་ཆེ་ཆུང་དང་མཐོ་དམན་ད་མི་མེད་པ་གས་མ་རེད་ཡོད་རེད། ཡིན་ནའི་ད་ཁོ་ཕ་གི་ཞེ་པོ་སྐྱོ་དྲགས་ནས་རྩ་བ་ཉིད་ནས་ཟ་ཡ་འཐུང་ཡ་འགྲོ་མེད་པ། ད་ལྟོ་ཆས་ནམ་རྒྱུན་ང་ཚོ་ལུང་པ་ག་པར་འགྲོ་ན་ཅིག་ལྟོ་སློང་ཟ་བསྡད་མཁན་ཅིག་ཡོང་གི་འདུག་བ་ལ། ད་དེ་འདྲའི་རིགས་ཕལ་ཆེར་འདས་པའི་ལོ་རྒྱུས་ནང་ལས་བགྲེས་སོང་ཚོ་གི་གསུང་སྟངས་བྱས་ན་ཁྱོན་འཐུང་ཡ་མེད་ཟེར་གྱི་འདུག་ད་ཆ་ད་དེ་ཡར་རྒྱས་འགྲོ་བ་རེད་པ། དེ་ལས་ཀྱང་ང་ཚོའི་ཆུང་ཆུང་སྒང་ལ་ཆ་བཞག་པ་ཡིན་ནའི་ད་མོན་པ་ལྟོ་སློང་ན་ཟ་གི་འདུག་ཟེར་འཐུང་ཡ་ཕལ་ཆེར་ཁྱོན་ནས་མེད། ད་མི་ཚང་སྐྱོ་པོ་ཟེར་ད་མཐོ་དམན་ད་ཡོང་གི་རེད་པ་དཔལ་འབྱོར། བྱས་ཙང་མི་ཚང་ཉམ་ཆུང་དེ་ཚོ་ཡིན་ནའི་ཁོ་སོ་སོ་བསྡད་ས་ཁང་པ་དང་དེའི་ནང་ལ་འབྲུ་རྡོག་པོ་ཁ་ཤས་ཕར་བཞག་དེ་འདྲའི་གི་ཟ་ཡ་འཐུང་ཡ་ད་འདང་ངེས་ཤེས་པ་ཅིག་བྱེད། བྱས་ཙང་དེ་གས་དེ་ད་ང་རང་ཚོ་བསམ་བཏང་དུས་ག་དུས་ཡིན་བསམ་བཏང་པ་ཡིན་ན་དེ་སྔར་དེ་འདྲའི་ཅིག་ནས་ཡ་སོ་སོ་གི་མི་དེ་ཁྲལ་ཟེར་ན་མི་འདུག་དེ་འདྲའི་ཡ་ཕུལ་བ་དེ་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ད་སོ་སོར་དེ་བྱུང་བ་འདྲ་བསམ་གྱི་ཡོད། ག་རེ་ཟེར་ན་འདི་འགྲོ་ས་གང་ག་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་རེད་པ། ད་རྩེ་ཕོ་བྲང་ལྷ་ས་དང་ནོར་བུ་གླིང་ག་དང་ཨ་ནི་ད་ལུང་པ་ནས་ཐོན་པའི་ཡུལ་འབྲས་དེ་གས་དེ་དགེ་འདུན་འདུས་པའི་རྒྱ་མཚོ་དེ་གས་དེ་འགྲོ་གི་ཡོད་རེད་པ། དེ་འདྲའི་འགྲོ་བཞིན་པ་ཡིན་ཙང་དེ་ཚོ་གི་ད་ཁོ་རང་ཚོ་སྐབས་བབ་དེ་ལ་ད་རྡོག་པོ་མང་པོ་ཁྲལ་རྒྱབ་ཅིག་འཁྱེར་དགོས་དེ་ཁོ་ཚོ་དཀའ་ལས་ད་ཞེ་པོ་བྱུང་ཡོད་པའི་རྣམ་པ་ཞིག་རེད། ཡིན་ནའི་དེ་གས་དེ་གི་བསོད་ནམས་ཀྱི་རྐྱེན་གྱིས་ད་ཁོ་རང་ཚོ་དཀའ་ངལ་ཁྱོན་ནས་མ་བྱུང་བ་ཟ་ཡ་འཐུང་ཡ་སློང་ན་བསམ་མོ་དོན་ཡ་ཅིག་ཧ་ཅང་གི་ཕ་གི་ཅིག་མེད་བྱིན་རླབས་ཅིག་རེད་བསམ་གྱི་ཡོད། ལྷག་པར་དུ་མོན་ཡུལ་མི་མང་དེ་གས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་དམ་གཡོ་བ་མེད་པ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཅིག་སྐུ་མདུན་གྱི་བཀའ་ནང་བཞིན་ཡང་ཅིག་མོན་ཡུལ་ཁུལ་དུ་བ་ལ་ནས་ཅིག་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱས་རེད། སྐད་ཡིག་ད་དེ་འདྲའི་གི་སློབ་གཉེར་བྱས་རེད། དེ་འདྲའི་གི་ཐོག་ལ་ཡང་ད་ཅིག་ཉེ་བའི་ཆར་དུ་བ་ད་གནས་ཚུལ་མང་པོ་ཅིག་གོ་བསྡད་ཡ་འདུག་དེ་བྱས་དུས་དེ་འདྲའི་གི་ཐོག་ནས་ཡང་ཅིག་དེ་ཚོ་མོན་པ་རང་གི་ཕྱོགས་ལ་ཡང་ཅིག་ཁེ་ཕན་ཕན་ཐོགས་རེ་ཞིག་ག་རེ་བྱེད་དགོས་ན། ད་དེ་ལྟར་ང་རང་ཚོ་བོད་པའི་འདུ་བ་ཅང་ཆེན་པོ་རེད་པ། སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྤྱིར་མོན་ལུང་པ་དེ་ད་ནང་པ་རྐྱང་རྐྱང་ནང་པ་གཙང་གཙང་རེད། དེའི་ནང་ནས་ད་སྔར་ནས་མེས་རྒྱལ་བ་སྐུ་ཕྲེང་གོང་མ་རིམ་བྱོན་གྱི་ཐུགས་རྗེ་བྱིན་རླབས་ལ་བརྟེན་གནས་པ་རེད། ད་ལྷག་པར་དུ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་རྒྱ་གར་ས་ཐོག་ལ་ཐོག་མ་55ཕེབས་དུས་ཐོག་མ་མོན་ཁུལ་ཕེབས་པ་རེད། དེ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེས་ཆོས་ཀྱི་ཕྱོགས་ཐོག་ནས་བཀའ་སློབ་གནང་དབུ་བཙུགས་པ་རེད། དེ་མོན་ལ་ཡང་ཐེངས་ཁ་ཤས་ཡང་ཆིབས་བསྒྱུར་གནང་ཐུབ་ཡོད་རེད། མང་ཚོགས་ལ་ཡང་བཀའ་སློབ་གནང་ཡ་དང་ད་སྔར་གྱི་ཆོས་དང་མཐུན་པའི་རིག་གཞུང་འབྲེལ་བ་དམ་ཟབ་དེ་གའི་དེ་དག་ཡག་པོ་སོ་སོ་གི་བདག་པོ་རྒྱག་དགོས་ཡ་དང་ཨ་ནི་ཡ་རབས་སྤྱོད་བཟང་དེ་ཚོ་ཡག་པོ་དགོས་ཡ་དེ་གའི་སྐུ་མདུན་གྱི་ཆོས་དང་མཐུན་པའི་བཀའ་སློབ་དེ་ཞེ་པོ་གནང་ཡོད་རེད། ད་ལྟའི་སྐབས་ལ་དུ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་མང་ཚོགས་སྤྱི་ཚོགས་ནང་ལ་ཡ་ནང་ཆོས་ལ་དོན་གཉེར་བྱེད་ཡ། ནང་ཆོས་ཟེར་མཁན་དེ་ང་རང་ཚོ་གི་རིག་གཞུང་ཅིག་ཡིན་པ། ང་རང་ཚོ་མི་རིགས་ཅིག་གི་བདག་པོ་རྒྱབ་དགོས་ཀྱི་ཡོད་པ། དེ་ང་རང་ཚོ་གི་སྐྱབས་མགོན་ཡིད་བཞིན་ནོར་བུས་བཀའ་གནང་པ་དེ་ང་ཚོ་དཔེ་གལ་ཆེན་པོ་ཡིན་པ་ཅིག་དོ་སྣང་དེ་ཞེ་པོ་ཤུགས་ཆེན་པོ་རེད། ད་ལྷག་པར་དུ་གཞོན་སྐྱེས་ཀྱི་ནང་ལ་ཡང་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཡོད་བསྡད་མཁན། ཨ་ནི་མི་ནང་ཆོས་ཐོག་ལ་ཡང་ཆུང་ཆུང་སྒང་ནས་ཁོང་ཚོ་ཕྱི་ལོགས་སློབ་གྲྭ་ཕྱིན་པ་རེད་བ། ཨ་ནི་ནང་ཆོས་སློབ་གྲྭ་བྱེད་ས་ལ་མེད་པ་ཡིན་ཙང་ཕྱི་ལོགས་འགྲོ་བསྡད་མཁན་དེ་ཚོ་ཨ་ནི་ཡར་ལས་རྟ་དབང་ནང་ལ་བསྡད་ད་ལོ་ཁ་ཤས་བསྡད་ཡོང་དུས་ད་སོ་སོ་གི་སྐད་དང་སོ་སོ་ཡི་གེ་དེ་མེད་པ་ཡིན་ན་ཨ་ནི་ད་དེ་ གྱོང་གུད་ཆེན་པོ་ཞིག་རག་གི་ཡོད་པ་དེ་གཞི་ནས་ཁོང་ཚོའི་བསམ་བློའི་ནང་ལ་ཚོར་བ་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། དེ་འདྲས་བྱས་ད་ཚང་མ་ལོག་གི་སྤྱི་ཚོགས་ནང་ལ་བོད་ཡིག་སྦྱང་དགོས་ཀྱི་འདུག་ཟེར་ཡ་དེ། དཔེར་ན་ཁོ་རང་ཚོ་དཔེ་ད་པབ་ལིག་ལི་ཌར་རྣམ་པ་ཚོ་གི་ཡིན་ནའི་འདྲ། གཞུང་ཞབས་ཚོ་གི་ཡིན་ནའི་འདྲ། སྤྱི་ཡོངས་ཀྱི་ད་ཚང་མ་ལོག་གི་འབད་བརྩོན་ཞུ་གི་ཡོད་རེད། མི་མང་སྤྱི་བྱིངས་ནང་ལ་ཡང་ད་ཅིག་ཡི་གེ་ཀློག་ཤེས་མཁན། ཆོས་ཀློག་སྦྱང་མཁན། དཔེ་ཡི་གེ་འབྲི་ཀློག་སྦྱང་མཁན། ད་ནང་ཆོས་ལ་དོན་གཉེར་བྱེད་མཁན་ཞེ་པོ་ཤུགས་ཆེན་པོ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་བོད་ཀྱི་མོན་ལ་ཆིབས་བསྒྱུར་ཕེབས་ཐེངས་གནང་གནང་ཚེ་ལ་དེ་མི་མང་པོ་གིས་ཆང་སྤངས་པ་དང་དཀར་ཟས་ལ་བསྟེན་པ་དང་། འོ་ད་དེ་འདྲའི་སོ་སོ་མི་ཆོས་ཕྱོགས་ཐོག་ནས་ཉམས་ལེན་བྱེད་དེ་གས་དེ་ཞེ་པོ་ཅིག་ད་ཡར་རྒྱས་ཀྱི་རྣམ་པ་ཆགས་བསྡད་ཡོད་རེད། གཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་མ་འོངས་པ་ལ་བསྟན་པའི་གི་བོད་འཛིན་སྐྱོང་སྤེལ་གསུམ་མོན་དང་ལ་དྭགས་དང་ད་ཧི་མ་ལའི་རི་རྒྱུད་དེ་སོ་སོ་རང་དབང་ལྡན་པའི་རྒྱལ་ཁབ་རེད་ཁུར་བྱེད་དགོས་རེད་ཟེར་བཀའ་གནང་གི་ཡོད་རེད། གནང་བ་ནང་བཞིན་ད་གདན་ས་ཁག་དེ་བ་མི་གསན་བསམ་སློབ་གཉེར་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། དེ་ཚོ་གིས་ཐུགས་ཁུར་བཞེས་ཀྱི་ཡོད་རེད། ད་ག་ས་གནས་རང་གི་བོད་སྐད་ཅིག་ད་གཞུང་འབྲེལ་གྱི་ཐོག་ནས་སློབ་གཉེར་བྱེད་མཁན་འདི་ཚོ་རིགས་དེ་ལ་ཆ་རྐྱེན་སྦྱར་དགོས་ཡ་དེ་གཞུང་འབྲེལ་རང་གི་ཆ་རྐྱེན་ཕྲན་ཕྲན་བུ་མར་སྦྱར་གནང་གི་ཡོད་རེད། ད་འདི་གས་དེ་ལ་དམིགས་བསལ་ཅིག་མར་སྦྱར་གནང་གི་ཡོད་རེད། ཆོས་འབྲེལ་གྱི་ཐོག་ནས། བྱས་ཙང་འདི་གས་དེ་བྱས་ཡོང་དུས་ཙམ་པ་ད་ལྟ་བར་དུ་དེའི་ཐོག་ལ་ད་ཡར་རྒྱས་ཀྱི་རྣམ་པ་དེ་ཞེ་པོ་ཡག་པོ་ཆགས་བསྡད་ཡོད་རེད། ད་དེ་བྱས་དུས་ག་ལ་ད་ངས་བཀའ་འདྲི་མཐའ་མ་ཞུ་ཡ་དེ། ད་ལྟ་ང་ཚོའི་ད་བོད་ཀྱི་གནས་སྟངས་དེ་ད་འདི་འདྲ་རེ་ཆགས་བསྡད་ཡོད་རེད། ཅིག་ཁ་སྟབས་སྐྱོ་བོ་རེ་ཞིག་རེད་བ་ལ་ཡ་རྒྱ་མིའི་གི་བཙན་འཛུལ་བྱས། ད་འདི་འདྲའི་ཞིག་གི་གནས་བབ་འོག་ན་ད་ཅིག་བོད་ནང་ལོགས་ཆ་བཞག་པ་ཡིན་ན་བོད་པའི་གི་ངོ་བོ་མཚོན་པའི་སྐད་ཡིག་རེད། རིག་གཞུང་རེད། ནང་ཆོས་རེད། འདི་གས་རྦད་རྒྱ་ནག་གཞུང་ད་ཅིག་ག་སོ་རེད། རྩ་མེད་བཏང་ཡ་གི་སྲིད་བྱུས་རང་གི་ཐོག་ནས་འདི་འདྲས་བྱས་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་དེ་འདྲའི་གི་གནས་བབ་ཅིག་ལ་ཡ་ད་ཧི་མ་ལ་ཡའི་རི་རྒྱུད་ཁུལ་རེད། དེའི་ཁུལ་ནས་ད་ཅིག་མོན་ཕྱོགས་ནས་དེ་འདྲའི་གི་བོད་པའི་གི་རྩ་དོན་རེད། རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་ཡ་ནམ་ཚོད་ངོས་ནས་ཡ་ཅིག་ག་སོ་རེད། ཞབས་འདེགས་རེ་ཞུ་ཐུབ་ཡ་ག་རེ་ཞིག་དགོངས་ཀྱི་ཡོད་ན་རང་། ད་སྤྱིར་བཏང་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། ནང་ཆོས་ཀྱི་ཐོག་ལ་ང་ཚོ་ཧི་མ་ལའི་རི་རྒྱུད་འགན་ཆེན་པོ་ཡོད་པ་ཅིག་སྐུ་མདུན་བཀའ་གནང་གི་ཡོད་རེད། ཚང་མས་ཀྱི་མའི་ཐུགས་ཁུར་དང་སེམས་ཁུར་དེ་གང་ཐུབ་ཅི་ཐུབ་ཀྱིས་ད་ཞབས་ཞུ་ཞུ་གི་ཡོད་པའི་རྣམ་པ་ཅིག་ཡོད་རེད། ལྷག་པར་དུ་ད་ང་རང་ཚོ་བོད་ཀྱི་བདེན་མཐའ་མགྱོགས་པོ་གསལ་ཡ་ལ་སེམས་ཁུར་ཆ་ཚང་གནང་གི་ཡོད་རེད། བོད་ཀྱི་བསྟན་པ་ཆོས་དང་རིག་གཞུང་དེ་མི་ཉམས་པ་རྒྱུན་འཛིན་བྱེད་རྒྱུ་གནས་ཐུབ་ཡ་ལ་སེམས་ཁུར་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ང་རང་ཚོ་ད་ལྟ་བཙན་བྱོལ་ལ་ཡོད་བསྡད་པའི་བོད་པའི་སྒྲིག་འཛུགས་དེ་ཚོ་ནང་ལ་ཡིན་ནའི་ང་རང་ཚོ་ཅིག་ཡག་པོ་ཡོང་ཡ་དང་དེ་འདྲའི་གི་ཐོག་ལ་ཡིན་ནའི་ད་ང་ཚོ་ད་ཅིག་ཆབ་སྲིད་ཀྱི་ཆ་ནས་རྒྱལ་ཁབ་དེ་རྒྱ་གར་བར་དུ་གནས་བསྡད་ཡོད་རེད་དེ། ང་རང་ཚོ་ཅིག་རྒྱ་གར་ནང་ལ་བསྡད་པའི་བཙན་བྱོལ་བ་ཚོ་ཚགས་ཚུད་པོ་དང་ཡག་པོ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཅིག་དཔེ་ཅིག་བཀྲ་ཤིས་ལོ་ལེགས་བྱུང་ན་བསམ་པའི་སེམས་ནང་ལ་རེ་འདུན་དང་དགའ་ཚོར་དེ་ད་ང་ཚོ་ཤུགས་ཆེན་པོ་ཡོད་རེད། ག་རེ་ཟེར་ན། ང་རང་ཚོ་སྤྱི་ཚོགས་ནང་ལ་ད་མི་མང་པོ་སོང་ཙང་འདྲ་མིན་སྣ་ཚོགས་ཅིག་ཡོང་གི་ཡོད་རེད་པ། དེ་ཡོང་པའི་སྐབས་ལ་མཚམས་རེ་མཚམས་རེ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་དེ་ག་ཙམ་ཅིག་ད་ང་རང་ཚོ་བསྟན་པ་སྤྱི་དང་བོད་གངས་ཅན་གྱི་ལྗོངས་ཀྱི་དོན་དག་འཛམ་གླིང་གི་སྐྱེ་འགྲོ་སྤྱིའི་དོན་དག་བཀའ་སློབ་ལམ་སྟོན་གནང་ཆེད་དུ་གནང་གི་ཡོད་རེད་དེ། ད་ལྟའི་ང་རང་ཚོ་མི་དེ་ལས་ཉོན་གྱི་དབང་གིས་མགོ་མ་ཚོས་པའི་རྣམ་པ་འདྲ་པོ་བྱས་ཅིག་བྱས་ཡོང་དུས་ཙམ་པ་ལ་ད། ཏོག་ཙམ་ཅིག་སེམས་ཕམ་པོ་ཡོང་ཡ་དང་དེ་འདྲའི་ཞེ་དྲག་ཡོང་གི་འདུག་ག་ད་དེའི་རིགས་དེ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་རེད། ཧི་མ་ལའི་རི་རྒྱུད་རེད། བོད་བརྒྱུད་ནང་བསྟན་རྗེས་འཇུག་པ་རེད། ཚང་མ་ལོག་གི་དཔེ་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་དཔེ་བསྟན་པ་དང་འགྲོ་བའི་དོན་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་འདི་གས་དེ་ཚུལ་བཞིན་དུ་སྒྲུབ་ཐུབ་ཡ་རེད། དེ་ང་ཚོ་ཚང་མས་འབད་བརྩོན་བྱེད་དགོས་དེ་ཞེ་པོ་གལ་ཆེན་པོ་རེད་འདུག་བ། དེ་ང་རང་ཚོ་འབད་བརྩོན་མ་བྱས་པ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་ད་ལོ་བཏབ་ན་འདི་ག་ཙམ་ཅིག་ང་རང་ཚོ་ཐོག་ལ་མར་གནང་ཡོད་རེད། ད་ད་ལྟའི་མགོ་མ་ཚོས་པའི་བཟོ་འདྲ་པོ་བྱས་དེ་ནས་ག་རུ་གུ་རུ་ག་རུ་གུ་རུ་བྱས་ན་ཨ་ནི་ཡག་པོ་སྐྱེ་མི་འདུག་ག་དེ་ང་ཚོ་མོན་དུ་བ་ཡིན་ན་ང་ག་དུས་ནས་བཤད་ཀྱི་ཡོད། ད་ང་ཚོ་རྒྱལ་བ་རིན་པོ་ཆེ་མོན་ལ་ཆིབས་བསྒྱུར་གནང་གི་རེད། ཆིབས་བསྒྱུར་གནང་ཡག་གི་ང་རང་ཚང་མས་རེ་བ་བཅང་གི་ཡོད་རེད། ཡིན་ན་བཀའ་སློབ་གནང་ཡག་དེ་གས་དེ་ག་རེ་གནང་དགོས་ཡོད་པ་དེ་ད་ལྟ་བར་དུ་ཆིབས་བསྒྱུར་གནང་མི་ལ་བཀའ་སློབ་གནང་ཚར་ཡོད་རེད་ད། ང་རང་ཚོ་གི་ལག་ལེན་སྐྱེལ་མ་ཐུབ་པ་དང་ཐུབ་འདུག་ཐུབ་མི་འདུག་དེ་སུས་བརྟག་དཔྱད་བྱེད་དགོས་རེད། སླར་ཡང་ཆིབས་བསྒྱུར་གནང་ཡ་དེ་གསོལ་བ་བཏབ་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་བྱིན་རླབས་ཆེན་པོ་རེད། ཡིན་ན་བཀའ་སློབ་སྔོན་མ་གནང་བ་ལས་ལྷག་པ་ཞིག་རྒྱལ་བ་རིན་པོ་ཆེ་ཞེ་པོ་ཞིག་གནང་གི་མ་རེད། ད་ང་རང་ཚོ་གནང་བཞག་པ་དེ་ཚང་མས་སེམས་ཁུར་བྱས་དཔེ་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རིང་ལ་ཡ་བོད་བསྟན་པ་ཆབ་སྲིད་ཀྱི་སྐུ་ལས་བསྐྱོན་ཡོད་དེ། སྐུ་ཚེ་དེ་ག་ཙམ་མ་དགུང་ལོ་དེ་འདྲ་ཕེབས་ཡོང་དུས་ཐུགས་ཕམ་མ་སྐྱེས་པ་དེ་ང་ཚོ་ཧི་མ་ལའི་རི་རྒྱུད་རེད། ང་ཚོ་མོན་པ་རེད། ཚང་མ་ལོག་བཟོ་དགོས་རེད། དེ་མ་བཟོས་པ་ཡིན་ན་ཡིན་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་དད་གུས་དེ་ཤུགས་ཆེན་པོ་ཞེ་པོ་ཡོད་པའི་རྣམ་པ་བྱས། ཨ་ནི་སོ་སོ་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་དེ་ཚུལ་བཞིན་དུ་མ་འགྲུབ་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་སྒྲོན་ཡ་ཚབ་ལ་ཨ་ནི་ཐུགས་ཕམ་སྐྱེ་ཡ་གནས་ཚུལ་ཆགས་ན་ཡག་པོ་མི་འདུག་ཨ། དེ་རྩ་བ་ཉིད་ནས་ཁྱེད་རང་ཚོ་མ་བྱེད། དེ་ག་དུས་ཡིན་ནའང་དེ་འདྲའི་ཆོས་ཕྱོགས་ནས་འཛོམས་པའི་དུས་ཚོད་དང་དེ་འདྲའི་མ་དྲི་བ་དྲིས་ལན་ཡོང་བའི་སྐབས་ལ་ང་ཚོ་དེ་བཤད་ཀྱི་ཡོད། ག་རེ་ཡིན་ནའི་ག་དུས་ཡིན་ནའི་ད་བླ་མ་ཐུགས་དགོངས་མ་འགྲུབ་པ་ཅིག་དང་ཐུགས་ཕམ་མ་སྐྱེ་བ་ཡང་བྱེད་དགོས་རེད། དེ་འདི་ནང་བཞིན་ད་ང་རང་ཚང་མ་ལོ་ བླ་མ་གཅིག་གི་སློབ་མ་རེད། ང་རང་ཚོ་བོད་རིགས་ཡིན་ན་འདྲ། མོན་རིགས་ཡིན་ན་འདྲ། ཧི་མ་ལའི་རིགས་སུ་ཡིན་ནའི་ཚང་མ་ལོག་གི་ད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་ཁག་ཐོག་པོ་རེད་དོ། ད་ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་ཞུ་མཚམས་ད་ག་བཞག་ཡིན། རྒན་ལགས་ཀྱིས་ང་ཚོའི་ལས་རིམ་དེའི་ཐོག་ལ་ཡང་ཕྱག་ཚོད་བཏང་གནང་བར་ཐུགས་རྗེ་ཆེ། ལགས་ལགས། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།